ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། ཉིན་མ་ཁ་ཤས་ནས་བཟུང་ད་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ད་ཛ་དྲག་ཧ་ཅང་ཆེན་པོ་ཅིག་འགྲོ་བཞིན་པ། དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་ཤོས་ནང་ལོགས་ལ་ད་ཁོ་གཉིས་ཀྱི་གནས་སྟངས་དེ་ཧ་ལས་པ་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་ད་རྩོད་རྙོག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད། ད་དེ་འདྲ་ཡིན་ན་གཙོ་བོ་དེ་སྔོན་ཉི་ཧོང་གི་སྲིད་བློན་ད་བུད་མེད་ཐོག་མ་ཡིན་པ་འདིའི་གི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བསྒྲགས་གཏམ་ཅིག་སྤེལ་ནས་ཁོ་རང་ཚོ་གྲོས་ཚོགས་ནང་ལ་ད་དེ་ལས་འཕྲོས་པའི་གི་དེ་ནས་རྙོག་དྲ་དེ་ཟེར་ན་རེད། རྩོད་རྙོག་དེ་འགོ་བཙུགས་པ་མ་ཟད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་གི་བརྡ་ལན་ནས་ཧ་ལས་པ་གི་ཅིག་ངོས་ལེན་མི་ཐུབ་ཡག་གི་དེ་འདྲའི་གི་སྤྲད་ཡོད་པ། དཔེ་འདྲ་ཆ་བཞག་ན་ཅིག་ད་ལྟ་ཉི་ཧོང་ནང་ལོགས་ཡོད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཞུང་ཚབ་མི་སྣ་གི་ཨ་ནི་ཅིག་ཉི་ཧོང་གི་སྲིད་བློན་དེ་རྦད་དེ་སྐད་བཅད་རྒྱུ་ཡིན་པའི་བཟོ་ལྟ་འདྲ་ཅིག་དང་། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ཆ་ཕྱི་སྲིད་ལྷན་ཁང་གི་ངོས་ནས་ཨ་ནི་ཅིག་ཉི་ཧོང་ཟེར་གྱི་དེ་རྦད་དེ་ཁོ་རང་རྦད་དེ་མ་ཞིབ་འཇུག་བཟོ་ནས་པའི་ཕམ་ཁ་བཟོ་རྒྱུ་ཡིན་ཟེར་གྱི་རེད་བ། Crushing defeat ལབ་ནས། ད་དེ་འདྲ་གི་ཧ་ལས་པ་གི་ཚིག་ངན་པ་བེད་སྤྱོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་ད་ཐོན་མེད། ད་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཛ་དྲག་འགྲོ་བཞིན་པའི་གི་སྟབས་དང་བསྟུན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་ཟླ་11གི་ཚེས་པ་14ནས་16ཁ་ཚང་བར་ཉི་མ་གསུམ་གི་རིང་ལ་དམག་སྦྱོང་ཆེན་པོ་ཅིག་བྱས་ཡོད་པ། ད་ལྟ་དམག་སྦྱོང་བྱེད་རྒྱུ་དེ་འདྲ་ཡིན་ན། ཐའེ་ཝན་དང་དེ་ནས་འདི་དང་ཉི་ཧོང་གི་ས་ཆ་འབྲེལ་བའི་གི་དམིགས་བསལ་གྱི་མཚོ་ཐོག་ལ་དམག་སྦྱོང་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཆ་ད་རེས་ཀྱི་བྱེད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་གྲུ་གཟིངས་ཀྱི་ཨང་གྲངས་ཀླད་ཀོར་76ཡིན་པ་བཅས། གྲུ་གཟིངས་དེ་གི་མིང་ལ་སི་ཁྲོན་ལབ་ནས་དེ་འདྲ་བཏགས་གི་འདུག་ད་ཁོ་རང་ཚོ་གི་དམིགས་བསལ་གྱི་གྲོང་ཁྱེར་དེ་ཚོ་གི་མིང་བཏགས་ཏེ་སྔོན་མ་ཡིན་ན་གྲུ་གཟིངས་ཧ་ལས་པ་གི་ཆེན་པོ་དེ་འདྲ་ཅིག་ཁོ་རང་ཚོ་གི་ད་ཚོད་ལྟ་བྱས་པ་དེ་འདྲ་ཅིག་ཆགས་དུས་དེ་གི་མིང་ལ་ཧྥུ་ཅན་ལབ་ནས། ད་ད་རེས་ཀྱི་གྲུ་གཟིངས་འདི་ཨ་ནི་ཉི་མ་གསུམ་གྱི་རིང་ལ་ད་ཚོད་ལྟ་གྲུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་འཕུར་གྲུ་གི་རིགས་སྐྲག་མོ་ཁུར་ཐུབ་ཡག་གི་དེ་འདྲ་གི་ད་གྲུ་གཟིངས་ཅིག་ཡིན་དུས་ཡོངས་གྲགས་ཀྱི་དེ་ལ་Super Drone Ship ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་དང་མཉམ་དུ་ལས་ཐེམ་པོ་གནམ་གྲུ་དེ་འདྲ་ཁུར་ཡོད་ཐུབ་ཡག་དང་མཉམ་དུ་གནམ་གྲུ་གཞན་པ་ས་ལ་བབས་འཇུག་ཟེར་གི་རེད་པ། དེ་འདྲའི་ཨ་ནི་ཅིག་དམིགས་བསལ་གྱི་གནམ་དམག་གི་གནམ་གྲུ་ཟེར་གི་རེད་པ། དེ་འདྲའི་ཁུར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ལྗིད་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཊོན་ག་ཚོད་འདུག་ཟེར་དུས་ཙམ་པ་14000ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་གི་བཟོ་ཡ་གཙོ་བོ་དེ་འདྲ་ཡིན་ན་དེང་རབས་ཀྱི་ད་འཕྲུལ་ཆས་བེད་སྤྱོད་གཏོང་ནས་Electromagnetic ལབ་ཡ་ད་དེ་ཡི་བེད་སྤྱོད་གཙོ་བོ་གཏོང་བའི་གི་དེ་འདྲ་གི་གྲུ་གཟིངས་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་གྲུ་གཟིངས་དེ་འདྲ་ཡིན་ན་ད་ཧ་ལས་པ་གི་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་ཐོག་གི་མཚོ་གྲུ་དམིགས་བསལ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁ་སང་ཁ་ཉིན་མོ་དེ་འདྲ་ཡིན་ནི་སང་ཞོགས་ནི་གྲུ་གཟིངས་དེ་འདྲ་ཅིག་ཁོ་རང་ཚོ་གི་ལྟ་སྲུང་བྱེད་མཁན་ཅིག་ཉི་ཧོང་གི་ད་ལྟ་ལོག་བསྡད་པའི་གི་ཁོ་རང་ཚོ་གི་གླིང་ཕྲན་སེན་ཁ་ཀུ་ལབ་ཡ་དེ་ཚོ་གི་ཉེ་འགྲམ་སླེབས་འོང་དུས་ཨ་ནི་ཅིག་དེ་ལ་ཉི་ཧོང་གི་ངོས་ནས་ངོས་ལེན་མི་ཐུབ་ཡག་གི་ཨ་ནི་ཅིག་བྱ་སྤྱོད་ངན་པ་ཅིག་ཡིན་པ་ལ་དགག་པ་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ཕྱི་ཟླ་11གི་ཚེས་པ་15ཉིན་མོ་དེ་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་སྦྱོང་དེ་ལ་ཁ་གཏད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཉི་ཧོང་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་དམག་སྦྱོང་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ལ་དམིགས་བསལ་ག་རེ་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་ད་རེས་ཀྱི་དམག་སྦྱོང་དེ་དང་འབྲེལ་བའི་ཐོག་ནས་ཉི་ཧོང་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འབར་མདེལ་དེ་འདྲ་ཡོང་མཁན་གནམ་གྲུ་B-1B ལབ་ཡ་དེ་འདྲ་མང་པོ་ཅིག་དང་མཉམ་དུ་ཨ་མི་རི་ཀ་གི་གནམ་གྲུ་F-2AA ལབ་ཡ་དང་དེ་བཞིན་གྱི་F-15J ལབ་ཡ་ད་དེ་འདྲ་མང་པོ་ཅིག་ད་རེས་ཀྱི་དམག་སྦྱོང་དེ་དང་འབྲེལ་བའི་ཐོག་ནས་ཉི་ཧོང་ནང་ལོགས་གཏོང་ནས་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་དམག་སྦྱོང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ད་ཚོ་ཡིན་ན་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་ལོག་སོགས་བྱས་པ་ཡིན་ན་ཅིག་དམག་སྦྱོང་ཟེར་ཁ་བྱས་ནི་རེད་མ་གཏོགས་དོན་རྡོག་རྡོག་དེ་ཨ་ནི་ཅིག་དམག་འཁྲུག་གི་ཉེན་ཁ་ཆེན་པོ་ཅིག་ཡིན་དུས་དེའི་དམག་རྒྱབ་ཡ་ལ་དམིགས་བསལ་གྱི་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གྱི་ད་ཛ་དྲག་ཧ་ཅང་ཆེན་པོ་གི་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དེ་རིང་ཕྱི་ཟླ་11གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་གསར་ཤོས་ཐོན་པར་ལྟ་བ་ཡིན་ན་ད། དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་ལ་ཨ་ནི་ཅིག་ཤར་དུ་ཁོ་རང་ཚོ་གིས་དགག་པ་རྒྱག་རྒྱུ་ཟེར་ན་མི་འདུག་ཡང་ན་ཁོ་རང་ཚོ་གིས་ཉེན་བརྡ་བཏང་རྒྱུ་ཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཉི་ཧོང་ནང་ལོགས་ལ་རྒྱ་ནག་གི་མི་སེར་དེ་ཚོ་འགྲུལ་བཞུད་བྱེད་མི་ཉན་པ། ཨ་ནི་ཕི་ནང་ལ་ད་ལྟ་སློབ་སྦྱོང་བྱེད་མཁན་སློབ་སྦྱོང་བྱེད་བསྡད་པ་ཟེར་གི་རེད་བ། རྒྱ་ནག་གི་སློབ་སྦྱོང་བྱེད་མཁན་ཧ་ལས་པ་མང་པོ་ཉི་ཧོང་ནང་ལ་ཡོད་པ་བཤད་གི་མི་འདུག་དེ་ཚོ་ཡིན་ན་ཨ་ནི་རང་ཁྱིམ་ལ་ཚུར་ལོག་ན་དགའ་ཚུལ། ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པ་ཟེར་གི་རེད་བ། གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅིག་ནི་ཀོ་རིན་ཟེར་ན་མི་འདུག་གང་ལྟར་ཉི་ཧོང་ནང་ལོགས་ལ་ཅིག་རྒྱ་ནག་གི་སློབ་མ་དེ་ཚོ་སློབ་སྦྱོང་བྱེད་ག་མ་འགྲོ་ན་ཡག་ཚུལ་ཟེར་ནས། ད་མི་སེར་དང་སློབ་མ་དེ་ཚོ་ཚང་མ་ལ་ཁོ་རང་ཚོ་གི་གཞུང་གི་ངོས་ནས་ད་དེ་འདྲ་གི་མ་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད། དེ་ཡིན་ཙང་པ་ད་དེ་གནས་ཚུལ་སྤེལ་ཉི་མ་ཁ་ཤས་མ་ཞིག་སོང་ཡོད་མ་རེད་དེ། ཉི་མ་ཁ་ཤས་ཀྱི་རྗེས་ལ་དེ་རིང་ད་ཕྱི་ཟླ་11་གི་ཚེས་པ་17་ཉིན་མོ་གནས་ཚུལ་ཐོན་པ་ལྟ་བ་ཨ་ནི་ཉི་ཧོང་ནང་ལོགས་ལས་ཁོ་རང་ཚོ་གི་ད་ཡུལ་སྐོར་སྤྲོ་འཆམ་དང་དེ་བཞིན་གྱི་ཨ་ནི་ཀྱི་དམིགས་བསལ་གྱི་སིལ་ཚོང་རྒྱག་ས་གི་ཁྲོམ་ར་ཟེར་གི་རེད། Retail stock ལོ་ཡ། ད་དེ་ཚོ་ཧ་ལས་པ་གི་མར་ཟག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་ཉི་ཧོང་ནང་ལོགས་ད་ལྟ་ད་ཆི་ཟེར་གི་རེད་གོ་ཅིག་མ་རྐང་ཁྲོམ་ར་དེ་འདྲའི་མི་མང་པོ་མཉམ་ལས་ཀྱི་ཐོག་ནས་ཕར་ཚུར་ཁོ་རང་ཚོ་གི་མ་འཛུགས་མཉམ་དུ་བྱས་ནས་རྒྱབ་བསྡད་མཁན་དེ་འདྲ་ཡོད། Shares ལོ་ཡ། ད་དེ་འདྲའི་ཆེ་ཤོས་དེ་ནང་ལོགས་ནས་ཡིན་ན་ཨ་ནི་ཅིག་ཉི་ཧོང་ནང་ལོགས་བརྒྱ་ཆ་ན་མ་སོང་ན་རྦད་དེ་10་ཙམ་གྱི་མར་ཟག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཚོ་ནང་ལོགས་གཙོ་ཆེ་ཤོས་དེ་འདི་འདུག་ཁོ་རང་ཚོ་གི་ཁས་ལེན་ཚོང་ཁང་ཟེར་གི་རེད་བ། Uniqlo's parent company ལོ་ཡ་དེ་འདྲ་འདུག་དེ་བཞིན་གྱི་ཨ་ནི་ད་ལྟ་ཉི་ཧོང་གི་གནམ་གྲུ་ཚན་པ་ཡོད་རེད་བ། Airlines ལོ་ཡ་དང་དེ་བཞིན་གྱི་ཨ་ནི་གཞན་པ་ད་ལྟ་ཉི་ཧོང་ནང་ལོགས་ཡོད་པའི་གི་ཚོང་གཉེར་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འདུག Tokyo Disney Operator ལོ་ཡ། ད་དེ་འདྲ་གཙོས་པའི་གི་ཨ་ནི་ཀྱི་ཉི་ཧོང་ནང་ལོགས་ནས་ད་ལྟ་གི་དམིགས་བསལ་གྱི་མ་རྐང་ཁྲོམ་ར། ད་ནང་ལོགས་ཚོང་སྟབས་བདེ་བའི་གི་ཚོང་ཆི་ཟེར་རོ་ཁེ་ལས་ཚོང་ཁང་ཟེར་ན་མི་འདུག་ད་གང་ལྟར་དེ་འདྲའི་མང་པོ་ཨ་ནི་ཀྱི་ཧ་ལས་པ་གི་ཤུགས་རྐྱེན་ངན་པ་ཐེབས་ནས་དེ་ཚོ་གི་ཚོང་དེ་ཚོ་ཡིན་ན་ད་བརྒྱ་ཆ་ཤུགས་ཆེན་པོ་ཅིག་མར་ཟག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཀྱི་ད་རེས་ཉི་ཧོང་གི་ཡུལ་སྐོར་སྤྲོ་འཆམ་གི་ཡོང་ཡག་གི་ཡོང་འབབ་གི་ཐད་ནས་བཤད་ན་ཧ་ལས་པ་གི་མར་ཟག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་འོ་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཀྱི་ཁོ་རང་ཚོ་གི་མི་མ་འགྲོ་ཉི་ཧོང་ནང་ལ་བཤད་རྒྱུ་དེ་དང་འབྲེལ་བའི་གི་ག་རེ་བྱས་ནས་དེ་ཚོ་ཟག་གི་ཡོད་རེད་ཟེར་དུས་ཙམ་པ་ད་གཅིག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཚོང་འབྲེལ་དེ་ཚོ་ཡིན་ན་འཛམ་བུ་གླིང་གི་ག་ས་ལ་ཤུགས་ཧ་ཅང་གི་ཆེན་པོ་ཡིན། ལྷག་པར་དུ་ཉི་ཧོང་དེ་ཚོ་ལ་དཔེ་ཤུགས་ཆེན་པོ་རེད། ནི་དེ་གི་རང་བཞིན་གྱི་ཤུགས་རྐྱེན་གཅིག་བསྡད་བསྡད་པ་དང་གཉིས་པ་དེ་འདྲ་ཡིན་ན་ཡུལ་སྐོར་སྤྲོ་འཆམ་དེ། ཨ་ནི་ཀྱི་ད་ལྟ་རྒྱ་ནག་གི་མི་སེར་དེ་ཚོ་ཡིན་ན་ད་ཉི་ཧོང་ནང་ལོགས་ཧ་ལས་པ་གི་ཡུལ་སྐོར་སྤྲོ་འཆམ་མང་པོ་འགྲོ་གི་ཡོད་པ་བཤད་གི་འདུག་བ། དཔེ་འདྲ་གཅིག་བཞག་ན་ཕྱི་ཟླ་10་པ་ནང་ལོགས་ལ་ད་ལོ་ཕྱི་ཟླ་10་པ་10་པོ་ནང་ལོགས་ལ་མི་ས་ཡ་1་ལྷག་ཙམ་རྦད་དེ་ཉི་ཧོང་ནང་ལོགས་ལ་རྦད་དེ་ཡུལ་སྐོར་སྤྲོ་འཆམ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་འཛམ་གླིང་གི་རྒྱལ་ཁབ་གང་འདྲ་ཡིན་ན་ཡོང་འབབ་གཙོ་བོ་གཅིག་དེ་ཡང་རྒྱལ་ཁབ་དེ་ནང་ལོགས་ལ་ཕྱི་མི་ཡུལ་སྐོར་སྤྲོ་འཆམ་ཡོང་བའི་དེ་ལ་ལས་ཤུགས་ཆེན་པོ་བསྟན་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙམ་པ་ད་རྒྱ་ནག་གི་མི་སེར་དེ་འདྲ་མང་པོ་ཅིག་ཉི་ཧོང་ནང་ལོགས་སླེབས་པ་དང་ཨ་ནི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཉི་ཧོང་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་མང་ཤོས་དང་སློབ་མ་མང་ཤོས་དེ་འདྲ་ཡིན་ན་རྒྱ་ནག་གི་མི་སེར་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ཧོད་ག་ལ་མ་འགྲོ་ཡ་ད་དེ་འདྲ་གི་གནས་ཚུལ་ཆགས་འགྲོ་དུས་དེའི་ལ་ཡོང་འབབ་ཅིག་ཡོད་རེད་བ། དེའི་རང་བཞིན་གྱི་འགག་འགྲོ་གི་ཡོད་རེད་བ། དེའི་གི་ཨ་ནི་རང་བཞིན་གྱི་ཉི་ཧོང་གི་ད་དཔལ་འབྱོར་དེ་དེ་ཚོ་ལ་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེའི་གི་ཁོ་གཉིས་བར་གྱི་ཁ་རྩོད་ཙམ་མ་ཟད་པའི་གི་ཨ་ནི་ཀྱི་དཔལ་འབྱོར་གྱི་ཐོག་ནས་ཡིན་ན་ད་ལྟ་ཉི་ཧོང་ལ་ཧ་ཅང་གི་ཆི་ཟེར་གི་རེད་ཅིག་དོ་ཕོག་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེའི་དང་མཉམ་དུ་ལས་ཨ་ནི་དེ་རིང་ཉི་ཧོང་གི་ཤེས་རྟོགས་བྱུང་བ་ལ་བྱས་པ་ཡིན་ན་ཨ་ནི་ཀྱི་དོགས་གཞི་ཅན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཕུར་གྲུ་དེ་འདྲ་ཅིག་ཁོ་རང་ཚོ་གི་བར་སྣང་གི་བདག་དབང་དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་གི་ལྷོ་ཕྱོགས་ས་ཆ་དེ་འདྲ་ཅིག་ལ་བར་སྣང་གི་བདག་དབང་ནང་ལོགས་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་སྐབས་དེ་དུས་ཨ་ནི་ཉི་ཧོང་གི་གནམ་དམག་སྲུང་སྐྱོབ་ཚན་པ་ཁོ་རང་ཚོ་གི་གནམ་གྲུ་དང་དེ་འདྲ་སོང་ནས་ཕར་བཀག་ཡོད་པ་ཟེར་གི་རེད་བ། གང་ལྟར་ཚུར་ཡོང་མ་བཅུག་པ་གི་དེ་འདྲ་གི་གནས་ཚུལ་ཐོན་ནས་ད་དེ་ཚོ་ཡིན་ན་ཛ་དྲག་ཧ་ཅང་ཆེན་པོ་ཅིག་ཆགས། ད་དེ་ད་ལྟ་ཉི་ཧོང་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཀྱི་དོགས་གཞི་ཚད་མཐོན་པོ་གི་ཐོག་ནས་ལབ་ཐུབ་ཡ་དེ་ཨ་ནི་དེ་ཡང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་གསང་ཉུལ་གི་ཆེད་དུ་དེ་འདྲའི་འཕུར་གྲུ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་མདོར་བསྡུས་ན་ད་ད་ལྟ་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་རྩོད་རྙོག་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་དང་། དེ་རིང་ཁ་སང་འཛམ་གླིང་ནང་ལོགས་ནས་ཡང་དམིགས་བསལ་གྱི་དོ་སྣང་བྱེད་ས་གི་ད་ཁོ་གཉིས་བར་གྱི་གནད་དོན་དེ་ཆགས་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་ས་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།